རྣམ་གྲངས་འདི་ནི་བོད་ལྗོངས་གསོ་རིག་བསླབ་གླིང་2007ལོའི་རབ་སྦྱངས་ཞིབ་འཇུག་སློབ་མའི་འཛིན་གྲྭས་བོད་ལུགས་གསོ་རིག་གི་ཐུན་མིན་ཁྱད་ཆོས་དང་ཕན་ནུས་དམིགས་བསལ་ལྡན་པའི་བཅོས་ཐབས་རྩ་སྦྱོང་གི་ལག་ལེན་དེ། མིག་སྔར་སོག་རྫོང་སྨན་རྩིས་ཁང་གི་མཁས་དབང་བསྟན་སྲུང་གྲགས་པས་མ་གཏོགས་གནང་གི་མེད་པའི་གནས་བབ་ལ་གཞིགས་ཏེ། ལག་ལེན་དེ་ཉིད་རྒྱུན་འཛིན་དང་ཁྱབ་གདལ་གཏོང་བའི་ཀུན་སློང་བཟང་པོ་བསྐྱེད་པ་ལ། མཁས་དབང་བསྟན་སྲུང་གྲགས་པ་སྐུ་དངོས་ཀྱིས་ལག་ལེན་དམར་ཁྲིད་གནང་བ་དང་། བོད་ལྗོངས་རྒྱ་གྲམ་དམར་པོའི་ཚོགས་པ་དང་། ལྷ་འདྲེ་བདག་ཆེན་བོད་སྨན་ཚད་ཡོད་ཀུང་སིས་སྦྱིན་བདག་གནང་བ། དེ་བཞིན་བོད་ལྗོངས་གསོ་རིག་བསླབ་གླིང་དང་ཞིབ་འཇུག་སློབ་མའི་དོ་དམ་ཚན་པའི་དབུ་ཁྲིད། སོག་རྫོང་སྨན་རྩིས་ཁང་གི་ལས་བཟོ་ཡོངས་ཀྱི་གལ་ཆེའི་བཀའ་སློབ་དང་ཤུགས་ཆེའི་རྒྱབ་སྐྱོར་འོག་ཐུན་མོང་གིས་གྲུབ་པ་ཞིག་ཡིན། རྣམ་གྲངས་འདི་བརྒྱུད་རྩ་སྦྱོང་གི་ལག་ལེན་དེ་ཉིད་རྒྱུན་འཛིན་དང་ཁྱབ་གདལ་ཡོང་བ་དང་། དེ་བས་མང་བའི་རྒྱ་ཆེའི་གསོ་བྱ་མང་ཚོགས་ཀྱི་སྡུག་བསྔལ་སེལ་ཐུབ་པ། བོད་ལུགས་གསོ་རིག་གི་རྒྱུན་འཛིན་པ་རྣམས་ལ་དཀའ་ངལ་མང་པོ་རྒྱག་མི་དགོས་པར་ལག་ལེན་དམར་ཁྲིད་ཀྱི་གདམས་པ་ཐོབ་ཐུབ་པ། བོད་ལུགས་གསོ་བ་རིག་པ་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཡོང་བ་བཅས་ཀྱི་འདུན་པ་བཅངས་བཞིན་ཡོད། དེ་ར་ད་ན་ནིང་དེ་ར་ཚོགས་གཙོ་ཁོང་ཧ་བཟོ་སྨན་ཁང་ཚོགས་གཙོ་བཟོ་རྒྱུ་མི་ཟེར་རེད། རེད་རེད། ཡ་ད་ཡ། མི་རིགས་གང་གི་ཤོག་ཁག་ཨ་ནི་དེ་ཁྲི་ཀྲང་ཟེར། དེ་རེད། རྩ་ཡི་ཞུ་དགེ་རྒན་བཅས་ང་ཚོ་འཛིན་གྲྭ་བྱས། དེ་མདོ་སྨད་མི་རིགས་ཁང་དེ་ཨོ་རྒྱན་ཟེར། དེ་དེ་རེད། མདོ་སྨད་སྨན་རྩིས་ཁང་ཡང་བཟང་རྒན། ཨ་ཡ། དེ་ཉི་མ་ཚེ་རིང་ང་ཚོ་པར་ན་རྩ་ལས་གཞན་ལས་ཀ་རྒྱབ་ཤག་དེ་རེད། བླ་བྲང་ནས་རེད། འཇམ་དབྱངས་བཀྲ་ཤིས་ཟེར། བསྟན་ཟེར་འདམ་གཞུང་དེ་རེད་སྨན་ཁང་། ཨ་ཡ། འདམ་གཞུང་། ལྕགས་ཕུང་ཚེ་རིང་ཟེར། ཕག་མོ་ཚོ་ཟེར། དེ་ཅིན་ཧའེ་རྩ་ཡི་ཞོན་དགེ་རྒན་རེད། ཨ་ཀྲོང་ཚོ་ཟེར། ཡིན་ནའི་སློབ་གྲྭ་ཐོན་མེད་དེ། དེ་ཡན་ཅིག་ཧྲན་ཐང་རེད། མཚམས་གཅོད་དེ་རེད། མེ་རོ་བུམ་ལ་མཚམས་གཅོད། ནོར་བཟང་ཟེར། དེ་རེད། ཤིག་རྩི་དེ་དབུས་ཕྱོགས་ཀྱི་བོད་སྨན་དགེ་རྒན་རེད། ཆིང་ཧའེ་ནས་ཐོན་རྒྱུ་རེད། དེ་ཚེ་རིང་དབང་རྒྱལ་ཟེར། རྩ་ཡི་ཞོན་དགེ་རྒན་རེད། དགེ་རྒན་ཟེར་ལུས་ཤོག་ཟེར། ཡ་ད་མཁས་དབང་འུ་ཚོར་ཅོག་ཅོག་ཕེབས་ཀྱི་རེད། ལབ་གྲྭ་རེད། ད་ལབ་གྲྭ་རེད། ཆ་རྐྱེན་འདྲ་སོ་སོ་ཁོ་འདིའི་ནང་གློག་དྲོ་ཚིགས་འདྲ་ཚད་ཀྱི་ཏག་ཏག་བཟོ། དེ་ནས་འདིའི་ནང་ལ་ཁོ་དུས་ཡུན་རིང་ས། དཔེ་འདྲ་སེ་ནང་ཡ་གི་འདྲ་སེ་ཁོང་ཧ་ཙེ་གི་ནང་ལ་ཁོ་སྲུང་སྐྱོབ་གྲ་སྒྲིག་རེད། དེ་ནས་དེའི་ནང་ཚུར་ལོག་ཕེབས་དོན་མི་དགོས་རྒྱུ་ཁྲིག་ཁྲིག་བཟོ་འདུག་རྒྱོ་རོགས་དེ་ཚོ་བྱས་ཏེ། ད་དེ་ནང་གི་བཟོ་འདུག་རྒྱུ་ན་དབྱར་དགུན་སྟོན་དཔྱིད་མི་རྒྱག་འགྲོ་ཐུབ་ས་རེད། ཡིན་ན་ད་སེ་ངའི་གི་འབྲོག་པའི་ཁོ་རེད། དེ་ནས་ནི་གནམ་གཤིས་ལྷག་པ་གྲང་ངར་ཆེ་ཙམ་ནས་གང་ལྟར་དེའི་གྲང་ངར་དེ་གི་གྲང་ཟོག་དེ། དེ་འབྱོར་ཚེ་འང་མདོར་ན་ཁོ་ལྟ་སྐྱོང་གཏོང་རྒྱུ་ད་སེ་ད་ཆ་རྐྱེན་མི་འདང་བའི་གཙོ་བོ་འདྲ་དེ་ཚེ་རིང་འདུག་ད་དེང་སང་ད་སེ་ནམ་ཚ་ཚོ་དྲུག་བབས་ཚར། ད་སེ་ནས་ཚེ་མགོ་འདྲ་བཙོག་འགྲོ་དུས་སང་ཉིན་དགུང་མོ་ད་འཁྱག་མ་ལྡང་བར་དུ་ཕ་རྒྱལ་གྱི་ད་གྲང་ངར་གྱི་ཚད་ཀྱི་གནས་གནས་ཚང་བཙལ་ནས་ད་མཚམས་འཇོག་འགྲོ། འོ་དེའི་མཚམས་མ་རེད་བར་དུ་ད་ངས་ཀྱི་གང་ལྟར་དབྱར་ཁའི་གི་དུས་ཚོད་ད་ཤ་རེ་རྩ་སྐྱོང་གཏོང་ལོ་འདུག་དུས་ཚོད་དེ་ད་དེའི་གོ་རིམ་དེ་དྲན་འདོན་རྒྱུ་དེ་ནི་ཆ་རྐྱེན་ཕྲན་ཆ་ཚང་བཟོ་དེ་བཟོ་འདུག་ངས་དེ་ལྟ་སེ་ད་གྲོང་ཁྱེར་ནང་ད་ནང་ད་འོང་ས་མང་དེ་ན་སྨན་ཁང་ནང་ལ་ཆ་རྐྱེན་ ཆ་ཡོངས་ཚང་མ་འོང་དུ་རུང་དེ་ཆ་རྐྱེན་ཆ་ཡོངས་ཚང་མ་འོང་ཚར་ནས། དེ་ནས་ད་སེ་སྔོན་མ་འདྲ་ཟིན་གྱི་ཡིན་ན་ད་དེའི་ཆ་རྐྱེན་གྱི་ཁེར་མེད་དུས་ན་དེའི་གི་དུས་ཚོད་དེ་ནས་བསྟུན་འདུག་འཇོག་ན་མི་འདི་རེད། དེང་སང་དེའི་ཆ་རྐྱེན་འོང་འདུག་འཇོག་དུས་དུས་ཚོད་དེར་བསྟུན་མི་དགོས་ལི་དབྱར་དགུན་ཚོ་མེད་ལི་ད་ཚང་མ་དེ་ཁོ་གཏོང་ཐོག་འགྲོ་ས་རེད། ནད་པའི་གི་ཁོ་ནད་གཞི་ལ་ལྟ་འདུག་གཏོང་དགོས་ལི་ཚིག་དེ་དུས་ཐོག་དུས་ཐོག་གཏོང་དགོས་ས་རེད། ད་སེ་ད་ངས་ཁྱེད་གཉིས་སྲོག་ཤིང་སྨན་ཁང་ནང་འདྲ་སེ་བཟོ་དགོས་ཞུ་ན་དེ་སྔ་ཨེ་རང་ཐེངས་མང་པོ་མང་པོ་གཏོང་ཤེས་བསྡད་ཀྱི་རེད། ད་སེ་ད་ནི་ལག་ལེན་དངོས་སུ་འོ་དེ་ག་ལས་མི་རང་ངེད་ཀྱི་ད་སེ་ད་སྨན་རྩིས་ཁང་གི་ནང་གི་སྨན་པ་ཡོངས་སུ་རྫོགས་པ་ཁོང་ཚོ་ཚང་མ་མདོར་ན་ད་ཁོ་ལག་ལེན་ཚང་མ་ལོབས་དེ་ག་ལས་ཚིག་རིགས་དང་རེད། ད་དེ་ཡིན་དུས་ཙེག་གཏོང་དགོས་མི་དགོས་ཟེར་གང་འདྲ་ད་ད་སེ་ང་དེ་རྨང་གཞི་འདྲ་བཙུགས་དེ་བཞག་དུས་ངས་ནི་གཏོང་ནི་གཏོང་འདྲ་བཙུགས་ད་ཁོ་ཕ་མིང་འདྲ་བཀོད་སྒྲིག་བའི་འདང་འཇོག་དེ་གོ་རིམ་སྒྲིག་བཟོ་ཚར་ནས་ཁོང་ཚོ་ད་ཁོ་འབྱུང་ལ་ལ་ཚང་མས་ད་སེ་ད་ནུས་པ་འདྲ་མཐོང་འདུག་རེད། དེ་ནས་ད་དེ་རིང་ད་སེ་ཁྱེད་ཀྱི་ཨེ་ར་རྩེབ་དེ་བཞག་ལས་ད་སེ་ད་ས་ཚོགས་ག་ས་ག་མི་རིང་འདི་རུང་དེ་རིང་ཁོ་མིག་ཏོ་ལག་ཟིན་བའི་ཁྲེས་ག་དེ་བཟོ་གི་ཡིན་ན་ཕར་རྩེབ་ཚུར་དུས་ན། དེ་དཀའ་ཚེགས་མེད་ལི་ལས་ཀ་འགྲོ་འགྲོ་ས་འོ་རེད་འགྲོ་ནི། དེ་ད་སེ་ད་རྨང་གཞི་དེ་ཁྱོན་ཡོངས་ལ་ཕར་ཁྱབ་སྤེལ་འདྲ་འགྲོ་མ་ཧྲོག་དེ་བཞག་ལི་ཚད་ཀྱི་རིགས་དང་ད་དེ་ཁྱབ་སྤེལ་འདྲ་འོང་འགྲོ་ཐུབ་ས་ད་ཟེར་ནི་ངོ་གི་གདེང་ཚོད་འདྲ་འོ། ངོ་གི་བསམ་བློ་བས་དེ་ད་དེ་མན་ངག་ཅི་ཟེར་ཡིན་རྒྱུད་ཅི་ཡིན་ཚོ་ད་དེ་ཁོ་རིགས་མ་དེ་ལས་ཟེར། སློབ་མ་སུ་འགྲོ་རྩེབ་དགོས་ན་དེ་ལ་དངོས་སུ་ཁོ་དེ་གི་ལག་ལེན་དེ་ལོབས་ཐུབ་ན། དེ་མི་ག་འདྲ་ཟེར་ན་དེ་ལ་ཁོ་གང་ལྟར་ཕན་ཐོགས་འགྲོ་རེད། དེ་གི་བོད་ཀྱི་གསོ་བ་རིག་པའི་གི་གཞུང་ལུགས་དེ་ཁྱད་ཆོས་ཐུན་མོང་མ་ཡིན་པ་གི་ལག་ལེན་ཙིག་ད་ནོར་སོང་ནས་དེ་སླར་གསོ་ཐབས་དེ་འོང་ས་ནས་རང་གི་སྤྲོ་བ་ཟེར་གང་འདྲ་ཟེར་ན་རེ་ཡོང་གི་ལ་དེ་ནང་བཞིན་དུ་དེ་རིང་ད་སེ་ད་ཨེ་ར་རྩེབ་དེ་ག་ལ་མཁས་དབང་རྣམ་པའི་གི་འབད་བརྩོན་ལྷོད་མེད་བའི་འདུག་ཀྱང་སྐྱོང་རོགས་གྱིས་ཟེར་བའི་རེ་བ་ཟེར་གང་འདྲ་ད་དེ་ཡིན། འདི་སྔོན་འགྲོའི་སྨན་ཟླ་གཅིག་བརྒྱད་སྦྱོར་གྱི་སྦྱོར་བ་དེ་རེད། འདི་ལ་ཡང་ཟླ་གཅིག་བཟང་པོ་སྲང་གཉིས། སྡིག་སྲིན་སྲང་གང་། སུང་མིན་སྲང་གང་། ཉི་ཀ་སྲང་གང་། ས་འབྲས་སྲང་གང་། གསེར་ཕྱེ་སྲང་གང་། མཁལ་མ་ཞོ་ཤ་སྲང་གང་། རྩ་ཁུ་ཆུ་སྲང་གང་། དེ་འདྲས་བཞག་བཞག་རེད། ཟླ་གཅིག་བཟང་པོ་དེ་ལ་ད་ཟླ་གཅིག་རང་གང་པའི་དེ་ནས་མ་རྙེད་ཙང་ཚབ་དེ་ལ་བསམ་ཤ་དང་བྱིའུ་ཕྱི་པའི་ཤ་དང་དེ་འདྲས་རྒྱག་ཆོག་གི་རེད། དེ་རིགས་དེ་ལ་ཡང་བསམ་ཤ་རྒྱབ་བྱས་བྱས་དེའི་དུག་འདོན་གྱི་དེ་ལ་གོ་བོའི་ཤ་དེ་སྤྲད་བཞག་རེད། སྡིག་སྲིན་དེ་གཙང་མ་བཟོས། ཆུ་སྲིན་བརྒྱབ། ཆང་ཟངས་ནང་ལ་གླ་རྩི་འབྲས་ཐུན་ཙམ་བླུགས་བྱས་བྱས་ཁུ་བ་རང་ཐིགས་སུ་བཙོས་པ་དེ་སྐམ་བཞག་པ་དེ་རང་རེད། སུང་མིན་དེ་པགས་པ་ཕྲལ། ཉི་ཀ་དེ་ལྕམ་པའི་ལོ་མ་རང་བྱས། ས་འབྲས་དེ་པགས་པ་ཕྲལ། གསེར་ཕྱེ་དེ་གསེར་ཕྱེ་བཟང་པོ་དགོས་ཀྱི་རེད། མཁལ་ཞོ་དེ་མཁལ་མ་ཞོ་ཤ་དེ་པགས་པ་ཕྲལ། རྩ་ཁུ་ཆུ་དེ་དེ་འདྲས་རང་རེད། དེ་ཡི་ཞིབ་བཏགས་བྱས་པའི་ཕྱེ་མ། ཡང་མིན་ན་བུ་རམ་གྱི་རིལ་བུ་བྱས་པ་དེ་བཏང་བ་ཡིན་ན་བྱིས་པ་དང་དགེ་སློང་མཁལ་ནད་ཅན་གྱི་རྩ་ལམ་སྦྱོང་འགྲོ་གི་ཡོད། ད་བྱིས་པ་དང་དགེ་སློང་དེ་གཙོ་བོ་ད་ཁུ་བ་དང་དེ་འདྲས་ཀྱི་མ་བཏང་ཙང་ད་བྱིས་པ་དེ་སྤྱིར་བཏང་གྲོང་པའི་ཆོས་ཀྱིས་མ་གོས་པ་དང་དགེ་སློང་དེ་དགེ་སློང་སྡོམ་གཙང་ཡིན་པ་དེ་འདྲས་དགོས་ཀྱི། མཁལ་ནད་དེ་མཁལ་སྐྲངས་དང་མཁལ་ནད་ཡོད་པ་ཡིན་ན་མཁལ་མའི་ནུས་པ་གསོ་ཡ། རྩ་ལམ་སྦྱོང་ཡ་དེ་འདྲས་ཀྱི་ནུས་པ་ཡོང་གི་རེད། དེ་འདྲས་མེད་པ་ཡིན་ན་ཟླ་གཅིག་བརྒྱད་སྦྱོར་མིན་པ་ང་ཚོ་ནད་གཞིའི་གི་སྨན་སྦྱོར་དང་འབྲས་བུ་གསུམ་ཐང་དེ་བཏང་བཞག་ན་ཟླ་གཅིག་བརྒྱད་སྦྱོར་དེ་མ་བཏང་ན་འགྲིག་གི་རེད། དེ་རྩ་སྦྱོང་གི་རིང་བའི་སྔོན་འགྲོའི་སྐབས་ཀྱི་འབྲས་བུ་གསུམ་ཐང་དེ་རེད། ད་རྩ་སྦྱོང་བཏང་དུས་འདིའི་སྦྱོར་ཚད་དེ་ཆ་མཉམ་དགོས་ཀྱི་རེད། སྤྱིར་བཏང་རྩ་སྦྱོང་མ་བཏང་གོང་ལ་ཡ་ཉིན་གསུམ་ནས་ལྔ་བར་འདི་བསྟེན་བྱས་བྱས་ནད་སྨིན་བཅུག་བདག་ཉིད་ཆེ་དེ་འདྲས་བྱས་བྱས་དེ་རྩ་སྦྱོང་དེ་གཞི་ནས་བཏང་དགོས། དེ་རྩ་སྦྱོང་གི་སྔོན་འགྲོའི་ཁྲུས་རྫས་ཀྱི་སྦྱོར་བ་དེ་རེད། དེ་ལ་ཡང་མཁན་རྒྱ་རྒྱ་མ་གསུམ་དང་བ་མ་རྒྱ་མ་གསུམ། འབུལ་ཏོག་སྲང་ལྔ། དེ་གས་དེ་སྦྱོར་ཚད་བཞག་བཞག་རེད། དེ་ཡི་བརྡུང་ཡག་དེ་རྩིང་ཞིབ་དེ་ཐང་ཙ་ཅིག་བརྡུངས་པ་དེ་ཉི་མ་རེ་རེ་ལ་ནད་པ་རེ་རེ་ཁེ་20་ཙ་ཅིག་ཆུ་བྲེ་གང་ཙ་ཅིག་བླུགས་བྱས་བྱས་བསྡུས་པའི་ཁུ་བ་དེ་ཆུ་དྲོ་འཇམ་སྤྲད་བྱས་བྱས་དེ་མང་རུ་བཅུག་དེ་ལུས་ཡོངས་རྫོགས་དག་པོ་ཡག་པོ་ཞིག་བཀྲུས་བྱས་བྱས་དེ་སྣུམ་ཆུ་དེ་བརྒྱབ་ནས་བསྐུ་མཉེ་འཐེན་པར་བྱ་རྒྱུ་རེད། དེ་གི་ནུས་པ་དེ་གིས་ལུས་ཀྱི་རྡུལ་དང་དྲེག་པ་དག་ཅིང་རྩ་ཁ་འབྱེད་པ་དེ་ཡོང་གི་རེད། དེ་ལ་ཡང་ལུས་བཀྲུས་ནས་ཡང་རླུང་མ་ལངས་པ་ལ་ཡང་མཁན་པ་དེ་དང་སྦང་མ་དེ་རླུང་ལ་མི་གནོད་པའི་ཕན་ཐོགས་ཡོད་རེད། སྨན་རྒྱུ་དེ་གས་དེ་ནང་ནས་འབུལ་ཏོག་དེ་དག་རྫས་རེད། མཁན་པ་དེ་མཁན་རྒྱ་སྤུས་ལེགས་ཡག་པོ་ཞིག་དགོས་ཀྱི་རེད། སྦང་མ་དེ་ཆུ་སྲིན་ཟེར་བའི་སྦང་མ་རེད་བ། དེ་སྐམ་པོ་བྱུང་ན་འགྲིག་གི་རེད། དེ་ཉེ་བའི་སྔོན་འགྲོ་ཁྲུས་བརྒྱབ་ཚར་སོང་ཨ་ནི་བྱུག་ཡག་གི་བྱུག་རྫས་དེ་རེད། སྤང་སྤོས་དེ་རྒྱ་མ་གང་དང་གུ་གུལ་དེ་སྲང་གང་གི་ཚད་ཞིག་བྱས། དེ་ཞིབ་འུར་བྱས་ཚར་སོང་ཨ་ནི་ཞིབ་མོ་ཞིབ་མོ་འུར་བྱས་བྱས་དེ་ནད་པ་ལ་ཡ་ཚ་ན་མ་སར་དང་གྲང་ན་འབྲུ་སྣུམ་བྱས་བྱས་དེ་བྱུག་རྒྱུ་རེད། ད་གཙོ་བོ་སྤང་སྤོས་དེ་གདོན་བཀག་ཡག་དང་དྲི་མ་ཞིམ་ཡག་དང་རླུང་བཀག་ཡག་དང་དེ་ཚོ་ནུས་པ་ཡོད་རེད་ལ། གུ་གུལ་དེ་ཨ་ནི་འགྲུལ་ཁ་སྲུང་ཡག་དང་གདོན་སྲུང་ཡག་དེ་འདྲའི་གཙོ་བོ། ད་རྩ་སྦྱོང་དེ་འགྲུལ་ཁ་དང་པོ་ཡོད་ཙང་འདི་དེ་སྲུང་ཡག་གཙོ་བོ་དང་དེ་རླུང་ཁ་བཀག་ཡག་མཉམ་དུ་རེད། དེ་ཧོར་སྨན་སྦྱོར་བ་དེ་རེད། ད་ནམ་རྒྱུན་དེ་ད་མ་འདྲ་བ་བྱས་བྱས་དེ་ལ་རྡོ་ཨ་དཀར་བྱས་པ་རེད། ཛ་ཏི་རྒྱ་མ་གསུམ། མགོ་ཉོས་རྒྱ་མ་གསུམ། རྡོ་ཨ་དཀར་རམ་རྡོ་དཀར་གོང་སྲིན་མེད་པ་དེ་རེད། དེ་རྒྱ་མ་གསུམ། དེ་གྱད་དེ་རྩིང་ཙམ་བརྡུངས་པ་དེ་ཨ་ནི་ཁེ་དྲུག་ཙམ་ཞིག་དེ་རས་དུམ་བརྒྱབ་བྱས་བྱས་རྡོག་རྡོག་བཟོས་བཞག་པ་དེ་རྩ་སྦྱོང་གི་སྔོན་འགྲོ་ཡིན་ནའི་རེད། དངོས་གཞི་ཡིན་ནའི་རེད། དེ་ཚོས་ནི་རླུང་ཁ་གནོན་ཡག་ལ་ཡིན་ན་རྒྱུགས་ཆེན་པོ་ཞེ་དྲག་རེད། ད་འདི་རྡོ་ཨ་དཀར་དེ་བྱུང་བ་ཡིན་ན་དྲོད་མ་ཡལ་བ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད། དྲོད་རྒྱུན་རིང་མ་ཡལ། དེ་དང་ཨ་ནི་ནམ་རྒྱུན་ཨ་ནི་མར་རྙིང་བེད་སྤྱོད་བྱེད་དགོས་པ་རེད། དེ་ལས་དེ་རྩ་སྦྱོང་སྐབས་ལ་རྒྱུན་རིང་པོ་སྒུག་གི་ཡོད་ཙང་འབྲུ་སྣུམ་དེ་བེད་སྤྱོད་བཏང་བ་ཡིན་ན་དྲོད་རྒྱུན་རིང་པོ་བསྡད་ཡག་ལ་ཡ་ཨ་ནི་ལག་ལེན་ནང་ལ་ཡ་དེ་ཕན་ཐོགས་ཆེན་པོ་ཡོད་རེད། དེ་གཡེར་ལྕང་ཐང་གི་སྦྱོར་བ་དེ་རེད། དེ་ལ་ཡ་ལག་ལེན་སྒང་ལ་ཡ་རྩ་ལྕེ་ཐང་ཟེར་དགོས་རེད། སྦྱོར་ཚད་དེ་གཡེར་མ་སྲང་ལྔ་བྱས་ཉི་ཀ་སྲང་ལྔ་ཆ་མཉམ་ཐང་། དེ་ཡི་བསྡུས་ཐང་བསྐུ་དགོས་ཙང་ནད་པ་རེ་རེ་ལ་ཡ་ཁེ་གསུམ་ནས་བཞི་བར་བསྡུས་བྱས་བྱས་བྱས་བསྡུས་ཐང་དེ་གི་ཉི་མ་གསུམ་ནས་ལྔ་བར་རྩ་སྦྱོང་མ་བཏང་གོང་ལ་བསྟེན་དགོས་ཀྱི་རེད། དེ་གི་ནུས་པ་དེ་གི་ཨ་ནི་རྩ་ཁ་ཡག་པོ་ཞིག་བྱས་བྱས་ཨ་ནི་རྩ་སྦྱོང་ལམ་འགྲོ་ཡག་ལ་ཡ་ནུས་པ་ཆེན་པོ་ཡོད་རེད། གཡེར་མ་དེ་ཁ་ཤུན་གྱི་ཁ་འབུས་པ་དེ་བསྐུ་དགོས་རེད། དེ་ལ་ཡ་རྟེན་འབྲེལ་གྱི་དང་ངོ་བོའི་ནུས་པ་གཉིས་ཀ་རྩ་སྦྱོང་སྐབས་ལ་ཡ་དེ་ཆེ་ཡོད་རེད། ཉི་ཀ་དེ་ལྕམ་པའི་ལོ་མ་རང་བསྐུ་དགོས་རེད། ད་དངོས་གཞིའི་ནང་སླེབས་རེད། དངོས་གཞི་གི་དང་པོ་དེ་སྣ་སེལ་ཐང་གི་སྦྱོར་བ་དེ་རེད། སྣ་སེལ་ཐང་གི་སྦྱོར་བ་དེ་ལ་སྦྱོར་ཚད་དེ་ལ་སུང་སྨན་སྲང་ལྔ། སྡིག་སྲིན་སྲང་ལྔ། རྩྭ་ཁུ་བྱུག་སྲང་ལྔ། ཉི་ཀ་སྲང་ལྔ། དེ་གྱད་དེ་ཆ་མཉམ་ཐང་དེ་ཁེ་བརྒྱད་ནས་དགུ་བར་ཆུ་ཚོད་2་ཙམ་ཞིག་ནང་ལ་ཡ་ཐེངས་མ་གསུམ་བཞི་བཏང་དགོས་ཀྱི་རེད། དེ་གི་རྟ་དེ་ཨ་ནི་བཏང་ཡག་དེ་ཚ་ན་ཆུ་དང་གྲང་ན་ཆང་གིས་ཕུལ་ཡག་བྱེད་དགོས་ཀྱི་རེད། དེ་གི་ནུས་པ་དེ་གི་ཨ་ནི་རྩ་ཁ་འབིགས་བྱས་བྱས་སྣ་ཁྲིད་ཡག་གི་ནུས་པ་ཞིག་ཐོན་དགོས་རེད། ད་དེ་ནང་ནས་སུང་སྨན་དེ་ཨ་ནི་ཕྱི་ཤུན་བྲལ་བྱས་བྱས་བེད་སྤྱོད་བཏང་དགོས་རེད། སྡིག་སྲིན་དེ་ཨ་ནི་ཆུའི་ནང་ལ་ཡ་གཙང་མ་བཟོས། ཆུ་སྲིན་བརྒྱབ། གཙང་མ་བཟོས་ཚར་སོང་ན་ཨ་ནི་ཆང་བཟང་པོའི་ནང་ལ་ཡ་གླ་རྩི་དྲི་ཐོན་ཚར་ཅིག་བླུགས་བྱས་བྱས་ཁུ་བ་རམ་ཏིང་བཙོ་དགོས་ཀྱི་རེད། བཙོས་ཚར་སོང་ན་ཨ་ནི་སྐམ་བཞག་ན་འགྲིག་གི་རེད། རྩྭ་ཁུ་བྱུག་དེ་ཨ་ནི་ད་ལྟ་ཁུ་བྱུག་རྩྭ་ཟེར་ཡག་དེ་གི་གཅིག་པ་རེད་ཤག་དེ་མེ་ཏོག་རྒྱ་དམར་ཤར་མཁན། འདབ་མ་གསུམ་ཡོད་མཁན། འདབ་མ་གཅིག་ཨ་ནི་ཐད་དུ་ཨ་ནི་ཁུག་མ་ནང་བཞིན་ཡོད་མཁན། དབྱར་ཁ་ཡིན་ན་ཨ་ནི་ཆར་པའི་ཆུ་འདི་ནང་ལ་བསྡད་བྱས་བྱས་སོག་བསྡད་མཁན། སོག་གཞན་རྒྱུད་ལ་ཨ་ནི་ཉུང་ཉུང་ཞིག་ཐུག་ཡག་ཡོད་ས་རེད། གཞན་དག་ལ་ཡང་དཀོན་པོ་འདྲ་ཞིག་འདུག་དེ་ནས་དེ་མ་གྲུབ་ནས་ནི་ཁུ་བྱུག་རྩི་ཏོག་ཚབ་བྱེད་དགོས་རེད། ཉི་ཀ་དེ་ཨ་ནི་ལྕམ་པའི་འདབ་མ་རང་དགོས་ཀྱི་རེད། དེའི་ནང་ལ་འདབ་མ་རང་རེད། དེ་ཡི་བདུག་སྨན་གྱི་སྦྱོར་བ་དེ་རེད། བདུག་སྨན་གྱི་སྦྱོར་བ་དེ་ལ་རྒྱ་ཚྭ་སྲང་ལྔ། ལི་ཤི་རྒྱ་མ་གང་། སྡིག་སྲིན་རྒྱ་མ་གང་། ཚལ་སྲང་ལྔ། ལྕམ་པ་རྒྱ་མ་ལྔ། དེ་གྱད་དེ་སྦྱོར་ཚད་བཞག་བཞག་རེད། དེ་གྱད་དེ་ཞིབ་མོ་ཞིག་བཏགས་བྱས་བྱས་ཕྱེ་མ་དེ་ཐུན་རེ་རེ་ལ་ཡ་ཁེ་གསུམ་གྱི་ཚད་བྱས་བྱས་བྱས་ཚ་ན་ཆུ་དང་གྲང་ན་ཆང་གིས་བཏགས་བྱས་བྱས་བྱས་ཨ་ནི་བཏང་དགོས་ཀྱི་རེད། དེ་གིས་ཨ་ནི་ན་ཚ་ཡར་སློང་ཞིང་འཁྲུག་པར་བྱེད་དགོས་ཀྱི་རེད། ཨ་ཚ་གི། འོ་ད་འོ་ད་བྱ་བྱ་ནི་ཟིག་གོ། ད་དེ་ག་ག་རེ་བཀབ་དགོས་མི་འདུག་ཨ། ད་དེ་བཀབ་མ་རེད། དངོས་འབྲེལ། ཁ་ཆུ་སི་དགོས་མ་རེད་བ། ཁ་ཆུ་དགོས། སྐར་མ་ག་ཚོད་ཁ་ཆུ་དེ་མ་ཁ་པུ། ར་ཚིག་དྲི་མ་དྲི། ཚིག་དྲི་མ་དྲི་ནི། ངོ་བོ་ཐོབ་ཀྱི། ཉི་མ་གཅིག་སྟོན་གི་ཡོད་ཟེར། ཡ་ཁ་ཤ་ཡ་ལ་ཤི་རོ། ད་དེ་ག་ལོ་ད། ཨོ་ད་དེ་བར་ན་གང་ལ་ཞྭ་མོ་ཞིག་དགོས། ཨ་ཏོ་དེ་ཨ། དེ་སྐམ་ཤ། ཨ་ཏོ་དེ་ཨ། ཡ་དེ་སྐམ་ཤ་ཞིག་ཡོད། དེ། ཨོ་ན་ལོ་ཁོ་དེ་དེ་བྱ། སྐམ་པ་རེད་ཨ། དེ་རིང་ནི་ཚོན་པ་གཉིས་སྐམ་པ་རེད། སྐམ་ཚར་རེད། སྐམ་ཚར་རེད། ད་དེ་ཚོན་པ་མགོ་དང་རྐང་པ་རེད། མགོ་དང་རྐང་པ། ཆུང་དེ་ཉོ་ད་འགྲིག་ཡོད། འགྲིག་ཕར་འཐེན་དགོས་རེད། འཐེན་དགོས་རེད། ཆུ་འཐེན་དགོས་རེད། འོ་འཐེན་དགོས་རེད། འཐེན་དགོས་རེད། དེའི་ནང་ལ་ད་གླ་རྩི་དྲི་ཐོང་ལོག་ཚོ་ནི་གླ་རྩི་པགས་པ་རེད་ནི། གླ་རྩི་པགས་པ་འདུག་ལོག་ཡོད་དེ་དེ་ཕར་འཐེན་དེ་དག་ང་ལོ་ཅིག་ལྟ། ཡག་པོ་སྐར་མ་1་ཙམ་དགོས་ཨ། ཡ་ད། དེ་དགོས་ཡ་ཡོད་མ་རེད། མི་འགྲིག་རེད། ད་ཡོད་ཤོག་དེ་གི་འདི་དེ་ཆུ་ཅི་མེད་པའི་ས་ཚུགས་པ། ཆུ་ཞིམ་པོ། རྡོག་རྡོག་ཚོ། རེད་མོ་རེད། དེ་ནི་ཆེན་མོ་ཡིན་ཟེར། དེ་གའི་དེ་ནི་ད་ཆེ་ཆེ་ག་རེ་འདུག་ག་ནུ་ནུ་འདུག་ག་ད་ཡ་ལ་ང་དེ་ན་དེ་གཞན་པ་ཅིག་མ་ཆེ་གི། ད་དོ་དོ་དེ་མ་བྱེད་པ། དངུལ་ཆུ་ཡོད་ད་དངུལ་ཆུ། ཉི་མ་དེ་ཁ་ཚུར། ཉི་མ་ཚུར། ཁ་རེ་དེ་ཁ་རེ་ཁ་རེ། དེ་ཏིག་ནུ་ག་རེ། མི་ཨེ་སེ་ན་འགྲིག་རེད་ད། ཅིག་གོ་ཨ། མི་སེ་ག་ཨ་མི་སེ་ཤོག་ད་ཅིག་རེད། ད། མ་ཟ་ཐུབ་ཐུབ། ཟེ་ཚར་ཐུབ་མ་ཐུབ། བ། ཟེ་ཚར་ཐུབ་མ་ཐུབ། ཟེ་ཚར། མི་འདས་ཟེ་ཚར་ཟེ་ཚར་ཐུབ་མ་ཐུབ།